འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi guys, hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་བློག་ཅིག་དེ་ག་སྟེ་སང་ང་གཉིས་དེ་ག་ཉིན་གུང་རྒྱབ་ནས་ཁ་ལག་ཟ་དེ་ག་ལྟད་མོ་རུ་ལྟ་བསྡད་དེ་ཡིན་པ། ད་འདི་ཏིས་ཉོབ་ས། ད་ལྟད་མོ་མང་ལྟད་མོ་ལྟ་ཡ་མང་དྲགས་ཉོབ་ས་ཡ། ད་ངས་ལ་ཡིན་པ་ང་དེ་ག་བློག་རུ་ལྟ་བསྡད་ཡིན་པ། ཨ་ནི་ལྷ་སྐུ་ཅེ་ནལ་གི་ཁ་ཚ་བོ་བཟོས་དང་འོ་འདི་ཅིག་ཊ་རའི་བྱེད་དགོས་བསམ་སི་ཡ། མོ་གི་ལས་སླ་བོ་འགྲོ་ལབ་ཤི་ཡ་འོ་ནང་། སོ་ང་ཊ་རའི་བྱེད་ང་འགྲོ་སོ། སོ་དེ་ཕྱིན་ནས་ད་བཟོས་ཡིན་པ། ད་གོ་ད་ག་འདྲ་ཆགས་ཡོད་དམ་འདི་ཧ་གོ་མ་སོང་ར། བཊ་ཡག་པོ་ཆགས་ན་ཨ་ནི་རྗེས་ལ་ད་རི་བིའུ་འདི་ཡ། ཨ་ནི་ཏིས་ཁོ་ལྟད་མོ་རུ་ལྟ་དེ་རེད། ང་ད་ག་བི་ཌིའོ་རུ་ཨེ་ཌིཊ་བྱེད་དེ་ཡིན་པ། ཨ་ནི་ཡ་ད་དེང་སང་ང་གཉིས་འོ་དེ་ཅིག་བཟོས། འོ་དེ་བཟོས་དུས་ཁྱོད་ཚོ་ལ་ངས་ཤེར་ཅིག་བྱེད་བཞག་དགོས་བསམ་སི་ར། མེ་བི་ཡང་བི་ཝར་སི་ཁ་ཁ་དེ་འདྲ་ཡོད་སྲིད་ར། ཡང་ངའི་རྩ་ནས་ཡང་ཨའི་ཌི་ཡ་འདི་ར་ནི་ཡག་པོ་འདུག་ང་རང་འདྲ་བོ་ཡིན་ན་ང་ག་རེ་ལྷ་སྐུ་ཅེ་ནལ་ནས་མོ་གི་ཁ་ཚ་བོ་འདྲ་བཟོས་འདུག་འོ་དེ་ཅིག་ལས་སླ་བོ་འགྲོ་མོ་ཡིན་ད་ཧོ་འགྲོ་ལབ་ཤི་ཡ། སོ་དེ་ཕྱིན་ནས། Let's try it. And me too. Yeah. ད་དེ་རེ་ཌི་བྱེད་ཚར་ར། དེ་བྱེད་ར། ཨ་ནི་མེ་ད་ཅིག་དགོས་འདུག་ར། ཨ་ནི་འདི་ཁ་ས་བེ་ཀིང་པའུ་ཌར་འགྲོ་རེད། འདི་པའུ་ཌར་འདི་ར་མོ་གི་པེ་ཀེ་ཊི་འདི་ཡོད་ས། ངས་ཨ་ཅེ་དེ་པེ་ཀེ་ཊི་རེད་ར། བཊ་ངའི་བོ་ཊལ་ནང་བླུགས་ཤེས་བ་པིས་པིས་འགྲོ་འདི། ཨ་ནི། ཨ་ནི་ཀ་ལར། Color red. ཀ་ལར་ཅིག་ཡུས་བྱེད་ར། And then ཚྭ་འོ་འདི་ཡུས་བྱེད་དུ་མོ་ཡོད། Let's see ར་ག་འདྲ་བྱེད་ལྟའོ། མེ་ད་བླུགས་ར། མེ་ད་ཀི་ལོ་གཅིག་བླུགས་སོང་། ཨོ་ཁེ། ད་བེ་ཀིང་པའུ་ཌར་འདི་མོ་གི་ལ་ན་ཚེ་ཐུར་མ་གཉིས་བླུགས་འདུག་ལ་ཤ། ཨོ་ནོག་མ། Done? ཐུར་མ་གཅིག་ནོག། Oh yeah. ཙོའི་མ། བླུགས་བླུགས། བླུགས་བླུགས། བས་བས་བས་བས། ཏིས་ཏིས། It's okay. It's okay. ཐུར་མ་གཉིས་བླུགས་ལ་ཤ། ཨ་ནི། ཕ་བི་ཨ་མ་འདྲ་བཞིན་འགྲིག་ཤི། Yeah. ར་ཨ་མ་འདྲ་བཞིན་ལེན་ཤོག་ཁ་ལར་ད་ཕལ་ཆེར་མང་སུ་བླུགས་དགོས་རྒྱུ་ད་ཁ་ཅིག་ལ་ན་འདི་མེན་མའོ་ར་ན་ཁ་ཚ་བོ། Yeah. ཁ་ཚ་བོ་རེད། I don't know. མ་ང་མ་ཤེས། ངས་ཊ་རའི་ལབ་སི་ཡ། ཞིམ་མདོག་རུ་ང་སོ་ང་བྲོས་ཅོ། མོ་གི་ཚྭ་བླུགས་ལ་སི་ཡ། བླུགས་ལ་སི་པན། སི་པན་པའུ་ཌར་བླུགས་ལ་སི་ཡ། སི་པན་པའུ་ཌར། ག་ཚོད་ཟ་གི་ཡོད་ན་འོ་དེ་བླུགས་ལ་སི་ཡ། So I'll put more. Yeah. Because I love སི་པན། ཚ་ཡི་ར་ད་ངེད་ཀྱི་མོ་ཆུ་དྲོད་འཇམ་གྱི་འདི་ཆུ་རེད་ལ་གྲོ་རྫི་བོ་རེད་ལ་ཤི་ཏོ། མཐོང་གི་ད། མཐོང་གི་འདུག Okay guys, ད་ཡ་དེ་ལ་རྒྱབ། དེ་ལ་དེ་ལ། ད་འདི་མིག་སི་བྱེད་ར། And then སྐོ་ཐང་མིག་སི་ཡག་པོ་བྱེད་ར། And ཆུ་དྲོད་འཇམ་དེ་ཆུ་དྲོད་འཇམ་གྱི་མེ་ཇིག། Yeah. ཕར་བེ་ཏེན་ཛིན། Yeah. It's red. Whoa. So guys, དེ་ད་བཟོས་ཚར་ཡིན་ར། བཟོས་ཚར་ཡིན་མིན་ད་གྲོ་རྫི་ཚར་ཡིན། འདི་ད་ཆུ་ཚོད་1-2་ཉར་དགོས་རེད་ལ་ཟེར་ར། ཨ་ནི་ལྟ་འོ་ད་ཆུ་ཚོད་1-2་རྗེས་ལ་རང་ཅག་ལས་གོ་ག་ཚོད་འབོད་འདུག་ལྟ་འོ་ར། འདི་ད་བཟོས་ནས་ངས་འདི་ཕྱི་བྱས་ཡོད་གྲོ། གྲོ་ཡོད་རྫི་ཡིན་པ་རྫི་ད་སོ་ཡ། རྗེས་ལ་མཇལ་ཡོང་། ཚོུད་1་རྗེས་ལ་མཇལ་ཡོང་། ཁོ་འདི་ཁྱི་འདི་ཟེར། འདི་ཁ་རྒྱག་བར་ལ་སེམས་ཅན་དེ་འཇོག་འདི། ནམ་རྒྱུན་ངས་བག་ལེབ་བཟོས་དུས་འདི་ཁ་རྒྱག་གོ་ར། འོ་འདི་ཁོ་ཧ་གོ་ད། ང་ལ་ཁ་ཆེ་འདུག་ཟེར་ད། རེད་དེ་ལས་ཀ་འགྲོ་འདི། འཇོག་འདི་བུ་འདི། Good, mommy. Super. Hours later. ཨེ་སི་ད་གྲོ་ཡོད་ག་འདྲ་ཤ་ད། དེ། གྲོ་ག་འདྲ་ཞིག་ན་འབོད་ཤི་དེ། ཆུ་ཚོད་མང་པོ་བཞག་ཡིན་ད། ཆུ་ཚོད་2-3་བཞག་ཡིན་པ། གྲོ་ཨིན་དྲི་ཡིན་ཆུ་འབོད་ཤི་དེ། ཤིན་ཏུ་བི་ར། ཨ་ནི་ཆེན་པོ་ཁ་ཤས་ལ་ཌ་བལ་བཟོས་ར། གོ་གོ་ཌ་བལ། ཨ་འདི་གཅིག་འདུག་ཨ། འདི་དེ་འདྲ་བཟོས་འདུག་ཨ། འདི་བཟོས་འདུག་ཨ། འདི་ད་བཟོས་ར། གོ་ཁ་ཚ་བོ་བཟོས་ར། འདི་དེ་ཡང་རིང་པོ་ཁ་ཅིག་བཟོས་ཡོད་ད། འདི་འཕྲོ་བརླག་མ་བཏང་ལོ། ངས་བསྟན་པ་གིན། ད་ཡང་ཁ་ཚ་ཏིས་ཤིག་བཟོས་ཡིན་པ། མང་པོ་འདྲ་བཟོས་མེད་ཤེས་སོང་། ད་ག་ག་ཏེས་བྱས་ད་ཡ། དྲག་པོ་ཅིག་ག་ག་ཁ་ཚ་བོ་དང་དངོས་གནས་སྙིང་རྗེ་མོ་ཆགས་ད། སོབ་ད་ཁ་ཚ་བོ་རང་རེད། ཞིམ་པོ་ད། ཡག་པོ་ཆགས་ད། དངོས་གནས་ལ་ད། ཞིམ་པོ་ཡག་པོ་ན། ཁ་ཚ་ཞེ་དྲག་མི་འདུག་འདུས་བཞག་སི་པི་ལུས་ད་ལུས་ད་ངས། ཁ་ཆག་མ་སོང་། ཁ་ཚ་བཟོ་ཞིག་འདུག་ད་ལ་ད་སྙིང་རྗེ་མོ་འགྲོ་ཆ་ཤི་ཡ་ད། ཀྱེ་ཁ་ཚ་བཟོས་ལས་སླ་པོ་འདུག་ཀྱེ། ད་ཚ་བོ་ཚ་བོ་ཤི་ཡ། དྲང་མོ་བྱས་དྲང་མོ་བྱས་རེད། ཞིམ་པོ་ཡག་པོ་ནས། གོ་ས་དེ་ཤི་ད་ཞིམ་པོ་ཆ་བཞག་གོ། ང་སྐད་མེད་ཏྲ་ལེ་འདུག་ད་ཡང་ཏྲ་ལེ། མ་ལ་བ་ན། ཨོ་ཁེ། ཨ་ནི། ད་ད་རང་ང་ད་ལྟ་བརྙན་ཐུང་ཅིག་འགོ་བཙུགས་ཀྱི་ཡིན་ར། དེ་རིང་གཟའ་པ་སངས་རེད། ཨ་ནི། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་ཟེར་ཤག་ང་ཏེ་སང་ནས་ང་བྲོས་ཡིན། དེ་རིང་གཟའ་པ་སངས་ར། ཏེ་སང་ང་གཉིས་དུས་ཚོད་བཏོན་ཡིན། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ངས་སྟོན་གི་སྟོན་གི་བྱེད་གོ། ད་ཏེ་སང་ལེན་ཚར་ཡིན། ཏེ་སང་དེ་འདུག་ཨ། དེ་རིང་ཁོ་ཏེ་སང་ལ་ཏེ་སང་སློབ་གྲྭ་ལ་ཡག་པོ་བསྡད་སོང་ལབ་ཟེར་ར། ད་དེ་རིང་གཟའ་པ་སངས་ལ་ཨ་མ་ང་གཉིས་ག་པར་འགྲོ་ཡ་རེད། ཁོ་བུག་རའིན་ལ་འགྲོ་ཡ་ཡིན་ལབ་ཟེར། དང་པོ་ངས་ཁོ་ལ་སྐད་ཆ་དྲིས་ཡིན་པ། ཁོ་ཡང་ཏིས་ཐང་འགྲོ་ཆེ་ཉོབ་ཏོ་འགྲོ་ཡིན་ན་མ་འགྲོ་གོ་བསམ་ས། ཁོ་རང་འགྲོ་གི་ལབ་འདུག་ཡ། ཁོ་རང་དཀའ་ལས་ཁག་མི་འདུག་འགྲོ་གི་ལབ་འདུག་ཨ་ནི་འགྲོ་ཡ་ཡིན། ཡ། སོ་དེ་རིང་ཁོ་ཏེ་སང་ཁོ་སློབ་གྲྭ་ལ་འགྲོ་ནི་ཡ། སློབ་གྲྭ་ལ་དཔེ་ཡག་པོ་བསྡད་སོང་ལབ། རྩེད་མོ་ཧང་སང་ཡག་པོ་རྩེས་སོང་ལབ་ཟེར། ཡིན་ནའི་ཁོ་རང་རྩེད་མོ་རྩེ་ནི་མི་འདུག་ང་ཨམ་ཅོག་དམར་པོ་མཐོང་སྟེ་ད། ཨམ་ཅོག་དམར་པོ་མཐོང་སོང་སྟེ། དེ། ངས་ག་ཅི་སོགས་ལབ་པ་ཡ། སྤུ་གུ་གཞན་པ་ཡི་གདུང་སོས་ལབ་པ། ངས་གདུང་ན་ད་ངས་ཞ་ཡི་བ་མ་ངས་རྒན་ལགས་ལག་འགྲོ་ར་ས་ཡིན། ས་ཡིན་མ་ད་ས་ཟླ་བ་ལ་མིང་མ་ལ། ཨ་ནི་ཁོ་གདུང་མ་སོང་ལ་ཁོ་ར་ག་ར་རྩེད་མོ་རྩེ་ས་ཅིག་མིང་ཅིག་ལབ་ཡོད་འདུག་ར། འོ་དེ་ནས་མར་རིལ་སོང་ལ་ཡ། དེ་ག་འདྲ་རེད། དེ་ག་འདྲ་རེད། འདི་ཀུམ་པེ་ལ། ཀུམ་པེ་ལ་རེད་ལ། དེ་ཇམ་པིང་བྱེད་ས་དེ་ལ་ལ་ཡོད། མ་མོ་ཆ་ཤི། རྒན་ལགས་ལག་གོ་ར་ལེན་པ། རྒན་ལགས་ཨའིས་བྱུག་གོ་ར་ལེན་པ། མེས་ལ་མེས། ང་སི་ཊོང་ཡིན་ལ། སི་ཊོང་ར། ཡ། འདི་འདྲ་རེད། ད་ཁོ་རང་ན་ཚ་ཞུ་ཆེན་པོ་ཆེན་པོ་མེད་ན་ཁྱེད་ཧང་སང་ཡ་མ་ར་མ་མ། ཡ། ཆུ་ད་ད། ཨེ་ཀྱི་ཡིན་རྒན་ལགས། ང་སྤྲོད་པ་ཡ། ཨ་ནི་ང་ད་ཏེ་སང་ལིན་བྷས་སི་ཊོབ་ལ་སྒུག་བསྡད་ཡོད། དེ་བྷས་སི་ཊོབ་ལ་རྐུབ་བཀྱག་བསྡད་ས་མི་འདུག་ཡ། ཁོ་ཏང་ཡོད་ཆེ་ད། ཁོ་དེ་རིང་འཕག་འཚག་ཡོད་རྒྱ་ད། ཁོ་དེ་ཤི་ད་ཇུ་གར། མ་མི་ག་ཨའི་ཌི་ཡ། ངའི་རྐང་པ་གཅིག་གལ་དེ་དེར་ད། ཧེ། ཧེ། ཡ་ལང་། ཁོ་དེ་དེ་ཡ་ལང་། པོར་ཏོ། ཨེ་ལས་མ་མི་ང་བདེ་གི་ཡིན་ལས་ར་ཡ། ངའི་སྙིང་རྗེ་རྐུབ་བཀྱག་མི་འདུག་ལན་པ་འདི་ཇུ་གར་ཕྱིན་འདི་དེ། ང་ན་ལས་ས་ད་དུག་ལོག་ཌ་རའི་བྱེད་དེ་ཡོད། དེ་ས་འདི་དགོས་དེ་རེད། ས་ང་དུག་ལོག་ཁ་ཤས་ཤིག་ཌ་རའི་བྱེད་དེ་ཉི་མ་མང་པོ་འགྲོ་ས་ད་དུག་ལོག་མ་ཉོ་ནི་ཡོད། དུག་ལོག་དེ་ག་སེར་ཁ་ཞིག་དུག་ལོག་དེ་ལྟ་འོས་བསམ་སི་ཡ། So let me show you. ཤོར་པེན་འདི་ཅི་ལྟ་ཡི་ར། ཤོར་པེན་འདི་ཡོད་བོག་རེ་ཊའིབ་འདྲ་བོ་ཅིག་ཡོད། འོ་འདི་ཅི་ལྟ་ཡི་སྙིང་རྗེ་མཐོང་སི་ཡ། འདི་ཅི་ར་ནི་འོ་འཇུ་དེ་དེ་ག་སྒང་ལ་དེ་ག་སི་གྱོན་ཡོད་པ། ད་ངས་འདི་ག་ལ་སྐོར་ཅིག་གྱོན་འོ་ད། འདི་ལེན་པོ་འདོད་ད་ལ། སྐོར་འདི་སྙིང་རྗེ་མཐོང་སི་ཡ། སྐོར་སྙིང་རྗེ་ད། གནམ་གཤིས་ད་ལྟ་གནམ་གཤིས་ལ་ཡ། ད་བ་དེ་ཏིས། བ་དེ་ཨེགས་ཀིའུ་སི་བྱས་ལོ་གོ་དུང་ག་ལ་གྱོན་ཡ་ད། འདི་ད་ལྟ་ངས་དེ་ག་ཤོར་པེན་ག་ལ་གྱོན་བྱས་དུག་ལོག་པི་པི་ག་ལ་ཡ། སོ་སྙིང་རྗེ་མོ་འདྲ་ཞིག་མཐོང་སོང་ངས་དེ། Cool. I like it. ལོས་ནས་སྙིང་རྗེ་ད་ང་ནང་ལོགས་ཤོར་པེན་གྱོན་རང་བྱིན་ངས་དེ་བདམས་བཞག་ཡིན་པ། Cool ད། So guys, ད་ང་ཚོ་ཤོ་པིང་ཏིས་བྱས་ཡིན་པ། ཨ་ནི་དེ་ནས་མེག་ཌོ་ནལ་ཁ་ལག་ཟ་ག་འགྲོ་ཡིན། ད་དེང་སང་ང་གཉིས་མར་ཐོན་ཡིན། ཆུ་ཚོད་9་པ་ཟིན་སོང་། ཨ་ནི་དེ་སྙིང་རྗེ་བྲལ་ད་ཨེ་རི་ཡ་ངས་སྟོན་ངེད་ཚོ། I don't really know what comes next. I'm just doing my best, even though I'm so stressed out. Everything just feels like a test that I fail, so depressed when I. So guys, ད་ང་ཚོ་ཡ། ཅི་ལེ་ལ་སྐར་མ་6་འདུག This དགོང་དག་བིའུ་འདི། ཊེན་འདི་སོ། ང་ཚོ་ཊེན་ནང་ང་ཚོ་ནང་གི་བབས་ཚུགས་སླེབས་སོང་། Train is going. ཁྱེད་ཚོ་ཀ་སི་ཀ་སི་ཁྱེད་ཚོ་དང་འགྲོ་ལན་པ་འགྲོ་དེ་ཤི། ང་ཚོ་བསྡད་ས་དེ་ནས་ཕར་འགྲོ་དེ་ཡོད། ཊེན་མ་ཕམ། ཧུ། སྐད་ཆ་ཟ་པ། ངས་སྐད་ཆ་ཟ་ཅིན་པ། ཀ་ལེ་ཁ་ཤ། So ང་ཚོ་ཉོ་ཆ་རྒྱག་ཨ་ནི་དེ་ལོ་ཡག་ཁྲེ། ཉོ་ཆ་རྒྱག་ཨ་ནི། མེག་ཌོ་ནལ་ཟ་ག་ཞིག་འགྲོ་ཡིན་པ་ཌི་ནར། ཨ་ནི་མེག་ཌོ་ནལ་ཟ་ཁོ་མེག་ཌོ་ནལ་ན་ཏིས་རྩེད་མོ་རྩེ་འདི་ཟ། ཨ་ནི། བརྙན་ཐུང་ནང་ལ་མཐའ་མ་དེ་ལ་ངེད་ཀྱི་བསླབ་བྱ་ཆུང་ཆུང་ཞིག་རྒྱག་གི་ཡོད་རོ། So ད་དེ་རིང་གི་བསླབ་བྱ་དེ་ག་རེ་ཡིན་ལབ་ན། དེ་རིང་གི་བརྙན་ཐུང་པ་ཡི་ངས་བསླབ་བྱ་ཐུང་ཐུང་ཞིག་རྒྱག་ཆོག་པ་ཞུ་རོ། ཨ་ནི་ཕ་མ་སུ་ཡིན་ན་གི་སོ་སོ་སྤུ་གུ་ཡར་མར་དེ་འདྲའི་ཚོང་ཁང་དང་དེ་འདྲའི་ནང་ཁྲིད་དུས་སྐབས་སུ་ནི་ཡིན་གཅིག་མིན་གཅིག་སྤུ་གུར་དོ་སྣང་བྱེད་རོགས་གྱིས། དེ་ང་ཚོ་ཕ་ག་ལ་ཕ་མ་སྐྱེ་དམན་གཉིས་འདུག་ར། སྤུ་གུ་བརླག་སྤུ་གུ་བརླག་མི་སྟ་སྤུ་གུ་ག་བ་ག་ས་ཅིག་སྡེ་བ་ལ་ད་ཞུ་ཞུ་འདི་རྐུ་མ་རྒྱག་མཁན་ད་ཅིག་དཀོན་པོ་ཡོད་ར། ཡིན་ན་ཡང་ཡོང་མ་སྲིད་པ་མ་རེད་བ། ཚེ་དེ་ཤི་སྐོར་ར་རྒྱག་ནས་འགྲོ་དེ་ཤི་ཡ་སེ་ཀུ་རི་ཊི་དེ་འདྲ་ཡང་པོ་འདུག་ཨ་ནི་གང་ཞིག་ཏིག་ཏིག་ཚོང་ཁང་ས་དེ་མོལ་འདི་དཔེ་ཆེན་པོ་ཡོད་ར། མོལ་འདི་གང་ཚ་སྐོར་ར་རྒྱག་ནས་འགྲོ་དེ་ཤི། སོ་ཏིས་ཁ་ལོར་ད་ང་ཚོའི་ཨ་མ་ཆ་ཚ་ར་ཏིས་ཧྥི་ལིང་ཧ་གོ་ཡ་ཆེ་བ་ཕ་ཆོ་ཨ་མ་གཉིས་དེ་ངུ་རུ་ངུ་རུ་འགྲོ་ཆེན་འགྲོ་ད། སོ་གཅིག་ཨ་སུ་འགྲོ་ཆེན་སར་པིང་རྒྱ་རོ་ཡིན་སར། ཐོང་སེ་འགྲོ་ལ་དེ་ཤི། ད་ད་གི་ཀ་ཆི་གུ་ཐུས་ཁ་ཆེ་ལ་ན། ང་ལིབ་འགྲམ་ལ་ལངས་ནས་སྐད་ཤི་དེ་ཡ། ལིབ་ན་མི་གསུམ་འཛུལ་ངེས་ལས་ས་ང་མགྱོགས་མགྱོགས་མ། ཚུར་སླེབས་ཡིན་པ་ད་དེ་ལ། ཏི་སེ་ཡ་སི་སླེབས་ཡིན་པ། སོ་ཡ་འོན་དེ་འདྲ་རེད་ཤག་ནི། ང་གཉིས་འགྲོ་དེ་ཡོད་ཡ་ནི། སྙིང་རྗེ། སྡོམ་པ་གང་ཚ་གཅིག་ཡོད། དངངས་སྐྲག་སྐྱེ་གཅིག་ཡོད། ངུ་རུ་ངུ་རུ་འགྲོ་ཅི། མཐོང་སོས་ལ་སྤུ་གུ་འདི་འདི་བརྗོད། མཐོང་སོས་ལ་སྐྲ་འདི་སྐྲ་སིའུ་འདི་བེང་གོ་ཏིས་འདི་ག་སྤ་དོན་འདི་འགྲོ་བརྗོད། མཐོང་སོས་ལ་སྲ་བུ་རེ་ལ། མཐོང་གོར་མ་སི་དེ་ནང་གོར་ཆི་མི་ཡོད། སི་དེ་ཕྱི་ནས། Please whoever ཕ་མ་ཚོ་མི་དེ་སྤུ་གུ་ཕྱི་ལོགས་མཉམ་དུ་ཁྲིད་འགྲོ་ན། ཡིན་གཅིག་མིན་གཅིག་ལག་པ་སྤྲད་མཉམ་དུ་ལ་ཡིན་གཅིག་མིན་གཅིག་མཉམ་དུ་ལ་བཞག་མི་ཤེས། འོན་ཏེ་གཅིག་ལག་གོ་བསམ་སོ་དེ་རིང་གི་ད། བསླབ་བྱ་ལ་མ་ས་ནང་དེ་ཆུང་ཤོས་དེ་འོ་དེ་ཡིན། དེ་རིང་ག་ཞིག་ད་དེ་རིང་གི་བརྙན་ཐུང་ནང་ལ་ནི་ཁ་ལོར་ད་བརྙན་ཐུང་པ་ཡི་ད་ང་རང་མཐོང་རྒྱུ་དེ་ངེད་ཀྱི་ལབ་པ་ཡིན་ར། དེང་སང་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ང་ཡི་དེང་སང་ཡར་མར་ཁྲིད་ན་མི་འདི་མཉམ་དུ་ཁྲིད་ཁྲིད་པ་དེ་ཡོད་ར། ཨ་ནི་ཨི་ཝན་དོག་ལོ་ཊྲའི་བྱེད་ག་འགྲོ་ན་ཡིན་མི་འདི་ང་ནང་ལོགས་ལ་ཁྲིད་འགྲོ་ཡོད་ཁོ་ཁྲིད་འགྲོ་ཡོད་ཡ་བཞག་ཡི་བར་མེད་ཕྱི་ལོགས་ལ། སོ་ཡ་ཨེ་འགྲོ་རེད། So you also be careful with your kids མ་རེད་ཤ་ཁྱོད་རང་ག་བ་འགྲོ་ནས། སོ་ཡ་འོན་ཏེ་ཡིན་དེ་རིང་གི་ཨེཌ་ཝའི་སི་ཡིན། ཚང་མ་ལ་ཚེ་རིང་། ཚང་མ་ལ། ཚེ་རིང་། Like, share. Like, share, comment, subscribe. Subscribe. ཚང་མ་ལ་ཚེ་རིང་། རྗེས་མ་བརྙན་ཐུང་བར་དུ། རྗེས་མ་བརྙན་ཐུང་། རྗེས་མ་བརྙན་ཐུང་ལ་མ་མཇལ་བར་དུ་ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ། Bye. So guys, ད་ང་ཚོ་ནང་སླེབས་ར། ཨ་ནི་ངེད་ཀྱི་H&Mནི་དོག་ལོ་ཁ་ཤས་ཤིག་ཉོས་ཡོད་ར། དོག་ལོ་ག་རེ་ག་རེ་ཉོས་ཡོད་མེད་ངས་ཁྱེད་ཚོ་སྟོན་གོ་ལོ། ཏིས་ཤིག་ཉོས་ཆུང་ཆུང་ཆུང་། First of all, I will show you this. Lost session. I'll show you this short pant. དབྱར་ཁ་གྱོན་ཡོད་དེ། བོག་རེ་ཊའིབ་རུ་བྱོས། ལུ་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 བྱོས་འོ་དེ། འདི་ང་ལ་ར་སའི་ཛི་ཡོད་ཆེན་པོ་རེད་ཤི། ནོར་མལ་ང་Lཡང་མིན་ན་XLགྱོན་གྱི་ཡོད་ར། འདི་XXLརེད་ཤི། བཊ་ང་ཆེ་ཉོས་ག་ཅི་ལབ་ན་དབྱར་ཁ་ཏིས་ལུག་ལུག་ཡོད་ན་སྐྱིའུ་དང་། དེ། ག་ཅི་ལབ་ན་འདི་རྒྱབ་སྐུད་པ་དང་མེན་འདུག་ཨ། དེ་རྒྱབ་འདི་ཤི། སོ་སྙིང་རྗེ་མོ་མཐོང་སོང་ཨ། འདི་ཕྱི་ར་འདི་ཊའི་བཟོས་འདུག་དེ། སྙིང་རྗེ་མཐོང་སོང་། གྱོན་ནས་ལྟ་ཡིན་པ། སྙིང་རྗེ་ཤི་ལུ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 ་ཡི་དེའུ་དུ་ཡོད་ཨ་འདི། ད་སེཊ་ཡོད་དེ་གཅིག་ཉོས། འོ་འཇུ། འོ་འཇུ་ཧཱཕ་ཡོད། འདི་བཅག་ཞུ་ཡ་སྒོར་མོ་14་ག་ཅིག་ར་སྒོར་མོ་8་བཏང་ཤག་8་དང་ཙ་བཏང་ཤག་སྒོར་མོ་9་འགྲོ་རེད་ཤག་ད་པེ་ཤ་ང་མ་ད། འདི་དེ་ག་ཟུང་ཆུ་ཧབ་ཡོད་ཨ། ང་ད་གོས་ཐུང་འདི་ག་ལ་གྱོན་ཡ་ཊོབ་ཀོཊ་འགྲོ་ཡ་ཊོབ། འདི་ནེམ་འགྲོ་གི་འདུག་འདི་གྱོན་ན་འདི་ནེམ་འགྲོ། ག་རེ་ལ་ད་ག་ལ་ཡི། འདི་ཁུ་རུ་ནེམ་འགྲོ་འདི། འདི། གྱོན་ན། འདི་གྱོན་ན། ག་རེ་དོ་སྙིང་རྗེ་མོ་དེ། ཡ། ཨོ་སྐད་ཆ་སྙིང་རྗེ་སྐད་ཆ་དེ་ག་ལ་ར་ཕྲུ་གུ་འདི་ག་སོང་འདི་ག་སོང་། སོ་འདི་ཉོས་ར་ང་འདི་ད་བཙུན་པ་ཤི་འདི་སྒང་ལ་གྱོན་ན་ཨེ་འདྲ་ཕྱིན། དབྱར་ཁར་ད་ཡ། འདི་བ་ལ་ར་ཨེ་འདྲ་ཞིག་གྱོན་གི་ར་ངས། སྙིང་རྗེ་མོ་མཐོང་དུས་ང་གྱོན་ལྟ་ཡིན་པ། So I like this too. Yeah. ནང་འགྲོ་མཐོང་སི་ཡ། ཨ་ནི་གཅིག་ངའི་གོས་ཐུང་གཅིག་སྟོན་ད། ཅི་གོས་ཐུང་འདི་སྙིང་རྗེ་རྗེ་ཡོད་རེད་ང་། ར། ཨེ་ཆི་ནེམ་ལ་འདི་ཡག་པོ་འདུག་ད། འདི་དཔེ་ཡག་པོ་འདུག་གོས་ཐུང་འདི་སྙིང་རྗེ་འདུག་གོས་ཐུང་འདི་ད་ལྟ་དར་བསྡད་རེད་ར། ཨེ་འདྲ་བྱ་ལུག་ལུག་འདུག་བྱ། གོས་ཐུང་། བ་ལ་ཨེ་འདྲ་ཡོད་བྱ། སོ་ཨེ་འདྲ། བྱས། ཏིས་ཀོ་ཨ་མ་ཏིས་ཀོ། ཨེ་འདྲ་བྱས་ཨི་ལ་སི་ཊིག་འདུག་ར། འདི་ཆུང་ཆུང་བཟོས་འདུག་ར་དཔེ་ཡག་པོ་འདུག་ར་འདི་རྒྱབ་ལོགས་ཨེ་འདྲ་བྱ། ཆུང་དུ་ཡོད་ནོ་འདྲ་སོང་ཡ་སའི་ཛི་བས་ང་ར་སའི་ཛི་ཤ། འདི་ཀ་ལར་ལ་ལ་སི་ཊི་ཝིག་སུ་ཤ། ཀ་ལར་གྷི་རེ་འདུག་ཤ། ཀ་ལར་གྷི་རེ་ལ་ཀ་ལར་ཚང་མ་འདུག་སྒོར་མོ་32་རེད་34་རེད་གཅིག་བྲིས། ང་ཡ་འདི་ཨེཆ་ཨེན་ཨེམ་ལ་འདི་སྔོན་མ་ཨེཆ་ཨེན་ཨེམ་ལ་སླེབས་མི་འདུག་དེ་དུས་སྐབས་སུ་ང་ད་ལྟ་ནག་པོ་ཅིག་གྱོན་ཡོད་ཨ་ད། འོ་དེ་དུས་ང་ཨེཆ་ཨེན་ཨེམ་ལ་འདི་སླེབས་མི་འདུག་འདི་ཕྱིས་སུ་ཨེཆ་ཨེན་ཨེམ་ལ་སླེབས་སི་ཡ། སྔོན་མ་འདི་སླེབས་མི་འདུག་ང་འདི་ནག་པོ་འདི་ཉོས་དུས། ངས་ནག་པོ་འདི་བེར་ཤ་ཀ་ནས་ཉོས་ཡིན་པ་བེར་ཤ་ཀ། བེར་ཤ་ཀ་ལ་འདི་ཡང་འདི་འདུག་ཡ། ཚང་མ་སོ་པ་སོ་པ་གསར་པ་གསར་པ་ཕི་རེཤ་ཕི་རེཤ་སི་ཊའིལ་ཧ་ལོ་ད། ཐོན་གསར་པ་གསར་པ་ལི་དང་བེར་ཤ་ཀ་ལ་དེ་ལ། འོ་དེ་དུས་ངས་ཉོས་ཡོད་པ་གོས་ཐུང་དེ་ང་གྱོན་དེ་དེ་གཅིག་པ་གཅིག་རྐྱང་དེ། ལུག་ལུག་དེ་ཡོད། དེའུ་ཡོད་དེ་དེ་ཡོད་ང་ཚོ། རྒྱག་པ་རིགས་ལ་དེ་དེའུ་འདུག་དེ་དེ་དང་དེ་ཊོབ་ཀོཊ་གྱོན་འགྲོ་ཡིན་པ། དེ་གང་ལ་ཀོཊ་གྱོན། སོ་ཤར་ཅིག་གྱོན་འགྲོ། དེ་དེའུ་འདུག་ར་དེ་ཉི་མ་བེར་ཤ་ཀ་ནས་ཉོས་ཡོད་ར། བེར་ཤ་ཀ་ནས་སྒོར་མོ་49་རེ་གཅིག་སྤྲད་ངས་དེ་དུས་སྐབས་སུ་ད། དར་དར་བ་དར་བསྡད་ཡོད་ག་ལ་རེད། ད་ལྟ་དར་བསྡད་ཡོད་ད་ཡང་ཡོད་རྙིང་པ་ཆགས་ཡོད་མ་རེད། འདི་ངས་དེ་རིང་ཨེཆ་ཨེན་ཨེམ་ལ་མཐོང་ས་ཨེཆ་ཨེན་ཨེམ་ནས་ཉོས་ཡོད་པ། ཨེཆ་ཨེན་ཨེམ་ལ་ཀ་ལར་གྷི་རེ་ཞིག་འདུག་ཀ་ལར་གྷི་རེ་ད་ང་ཞེ་དྲག་དགའ་མ་སོང་ཡ་འདི་ཉོས་འདི་སྙིང་རྗེ་མཐོང་སོང་། སོ་ཡ་ད་དེ་རིང་གི་ཤོ་པིང་ཆུང་ཆུང་འདི་འདི་རེད། སྙིང་རྗེ་མོ་ཉོས་དང་ཉོས་མི་འདུག་ལ་ཤི། ཚང་མ་དབྱར་ཁ་གི་ཀ་ལར་ཉོས་ངས་སིམ་པལ། སྙིང་རྗེ་མོ། སོ་ཡ་འོ་འདི་འདྲ་རེད་ཚང་མ་ལོ། ཚེ་རིང་རྗེས་མ་མཉམ་དུ་མཇལ་ཡོང་། རྗེས་མ་མཉམ་དུ་མཇལ་ཡོང་། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕན།